བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6དང་ཕྱི་ལོ་2025ལོའི་ཟླ་བ་8པའི་ཚེས་29རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་གཉའ་གནོན་ལ་ངོ་རྒོལ་གྱིས་རང་སྲོག་བཅད་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར། དབྱར་སྐྱིད་རྐང་གྲུག་གླུ་གཞས་འགྲན་བསྡུར་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། སྦེལ་ཇམ་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་དང་། འཇར་མ་ནི་དུ་བོད་ཀྱི་དུས་སྟོན་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་དང་ཟངས་དཀར་ཁུལ་དུ་ཕྱི་ཟླ་7པའི་ཚེས་12ནས་ཕྱི་ཟླ་8པའི་ཚེས་27བར་བཅས་ཁྱོན་ཟླ་གྲངས་གཅིག་དང་ཕྱེད་ཀ་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་28རེས་གཟའ་ཕུར་བུའི་ཉིན་ལ་དྭགས་ནས་ཆིབས་ཞལ་བསྒྱུར་ཏེ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཁུལ་དཔའ་གཏུམ་དུ་དཀར་ཆ་ཕོ་བྲང་གསར་པ་དབུ་འབྱེད་དང་། དཀར་ཆ་ཕོ་བྲང་དུ་རྗེ་ཙོང་ཁ་པ་ཆེན་པོའི་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་བསྩལ་ཡོད་པ་རེད། ཕྱོགས་མཚུངས་ལ་དྭགས་གླེ་ཁུལ་དུ་གླེ་ཇོ་ཁང་བསྐྱར་བཞེངས་ཀྱི་གསར་གཞི་བྱིན་རླབས་མཛད་པ་དང་། ལ་དྭགས་དགོན་པ་ཚོགས་པའི་ནང་པའི་ཆོས་ཀྱི་ལྟེ་གནས་སམ་དྷརྨ་སེན་ཊར་ཞེས་པའི་གཙུག་ལག་ཁང་དུ་ཆིབས་བསྒྱུར། དེ་བཞིན་གླེ་ཞི་བ་ཚལ་གྱི་དུས་དབང་གསུང་ཆོས་ར་བར་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་བསྩལ་ཡོད་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དབུས་འཛིན་མངའ་ཁུལ་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སེང་གེ་གཙང་པོའི་ཉེ་འགྲམ་སིན་དྷུ་གྷཊ་ཞེས་པའི་ས་གནས་སུ་ཆེ་བསྟོད་ཀྱི་གསོལ་སྟོན་འདེགས་འབུལ་དང་། ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་དཔེ་ཐུབ་ཨ་པི་པང་དུ་མགོན་པོ་གང་ཉིད་མཆོག་ལ་ཐུགས་རྗེ་ཆེ་ཞུའི་དགོང་ཚིགས་ལྗགས་སྨིན་འདེགས་འབུལ་ཡང་ཞུས་ཡོད་པ་རེད། ལྷག་པར་དུ་ལ་དྭགས་ནང་གི་མཛད་འཕྲིན་དེའི་ཁྲོད་དཔའ་གཏུམ་གྲུ་འཛིན་ཕོ་བྲང་གི་དུས་དབང་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟངས་དཀར་ནང་ཚོགས་དང་དགོན་ཚོགས། དཀར་དགོན་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་བཅས་ཐུན་མོང་ནས་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་ལ། གླེ་ཞི་བའི་ཚལ་གྱི་དུས་དབང་གསུང་ཆོས་ར་བར་ལ་དྭགས་ནང་ཚོགས་དང་དགོན་ཚོགས། བསོད་ནམས་གླིང་བོད་མིའི་གཞིས་ཆགས་བཅས་ཐུན་མོང་ནས་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་སོ་སོའི་ཐོག་མགོན་པོ་གང་ཉིད་ནས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཡང་ཕེབས་ཡོད་པ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་དང་ཟངས་དཀར་ཁུལ་དུ་ཟླ་གྲངས་གཅིག་དང་ཕྱེད་ཀ་ལྷག་གི་དུས་ཡུན་དེའི་རིང་ལ་དྭགས་ཡུལ་མི་དང་བོད་མི་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་མི་གྲངས་སྟོང་ཕྲག་20ལྷག་ལ་ཐུགས་བརྩེ་ཆེན་པོས་མང་མཇལ་བསྩལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་གཙང་དགོན་པའི་རང་ལོ་18མན་གྱི་དགེ་འདུན་པ་རྣམས་དགོན་པ་ནས་ཕྱིར་འབུད་དང་གྲྭ་མང་ལ་གཉའ་གནོན་ཚབས་ཆེ་བཏང་བའི་ཁྲོད། དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་སྲོག་བཅད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། རྒྱ་ནག་གཞུང་གིས་བོད་མདོ་སྨད་གཙང་དགོན་པའི་འགོ་ཁྲིད་དང་གྲྭ་མང་ལ་དྲག་གནོན་ཤུགས་ཆེ་བྱས་པའི་རྐྱེན་གྱིས། ཉེ་ལམ་སྤྱི་ཟླ་8པའི་ཚེས་18ཉིན་གཙང་དགོན་པའི་དོ་དམ་ལྷན་ཁང་གི་འགོ་ཁྲིད་དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་སུན་གཙེར་དང་གཉའ་གནོན་ལ་ངོ་རྒོལ་གྱིས་རང་སྲོག་བཅད་ཡོད་པ་རེད་འདུག་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་སྔ་རྗེས་སུ། རྒྱ་ནག་གཞུང་གིས་བོད་ནང་སྔར་ལྷག་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཁྲོད། ཉེ་ལམ་རྒྱ་ནག་གཞུང་གིས་གཙང་དགོན་པའི་གྲྭ་ཤག་རེ་རེ་བཞིན་སྔོག་བཤེར་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྙེད་སོན་བྱུང་བར་དགེ་འདུན་པ་ཡོངས་རྫོགས་དགོན་པའི་ནང་ལ་བཀག་སྐྱིལ་ལྟ་བུ་བྱས་ཏེ། འགྲོ་འདུག་གི་རང་དབང་ལ་དམ་དྲག་དང་། རང་ལོ་18མན་གྱི་དགེ་འདུན་པ་རྣམས་ཕྱིར་འབུད་བཏང་ཡོད་པ་རེད་འདུག་རང་ལོ་52ཙམ་ཡིན་པའི་དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ནི་བོད་མདོ་སྨད་རྨ་ལྷོ་ཁུལ་སོག་རྫོང་ཨ་རིག་སྡེ་བ་ནས་ཡིན་པ་དང་། དགེ་འདུན་པ་ཁོང་ནི་ཤེས་ཡོན་དང་ཀུན་སྤྱོད་སོགས་གང་ཅིའི་ཐད་ནས་དགེ་འདུན་པ་རྩེ་ཕུད་གྲས་ཤིག་ཡིན་པ་རེད་འདུག་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མཚོ་པདྨ་དང་སྤོན་ཊ་བཀྲ་ཤིས་གླིང་། ཀུ་ལུ་མ་ན་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་བཞུགས་སྒར་རྡ་ས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་26རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙུན་དགོན་དགེ་ལྡན་ཆོས་གླིང་དུ་མཆོད་མཇལ་དང་། རྡ་སྟེང་བོད་ཁྱིམ་དུ་འཚམས་གཟིགས་ཀྱིས་ཁྱིམ་ཚང་ཁག་ཏུ་གཟིགས་སྐོར་དང་དགེ་སློབ་རྣམས་ལ་གསུང་བཤད། རྡ་ས་བྱམས་པ་གླིང་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད། བོད་ཀྱི་ཟློས་གར་ཚོགས་པར་ཆེད་ཕེབས་ཀྱིས་ལས་གཞིའི་ལས་འཆར་དང་སྡེ་ཚན་ཁག་ལ་གཟིགས་སྐོར་གྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད། ཕྱོགས་མཚུངས་ཆར་ཞོད་ཀྱི་གོད་ཆག་འོག་ཉེ་ལམ་གངས་སྐྱིད་ནས་མེག་གྷན་བར་གྱི་གཞུང་ལམ་རྡིབ་སྐྱོན་དུ་ཕྱིན་པ་དེར་གཟིགས་ཞིབ་ཀྱང་གནང་ཡོད་པ་ པ་རེད། ཕྱི་ཉིན་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་འཚམས་གཟིགས་ཀྱིས་ཁྱབ་ཁོངས་སྡེ་ཚན་ཁག་ལ་གཟིགས་ཞིབ་དང་། ནད་བཅོས་ཉམས་ཞིབ་སྡེ་ཚན་གྱི་ཡིག་ཚང་དང་སྨན་སྦྱོར་སྡེ་ཚན་གྱི་བཟོ་ཁང་དབུ་འབྱེད་གནང་བ་དང་འབྲེལ། དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དང་། སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་བཅས་སུ་འཚམས་གཟིགས་ཀྱང་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་28་རེས་གཟའ་ཕུར་བུའི་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙུན་དགོན་སྒྲོལ་མ་གླིང་དང་འཆི་མེད་དགའ་ཚལ་གླིང་། ཇོ་ནང་དགོན་པ། དཔལ་ལྡན་སྟོད་རྒྱུད་གྲྭ་ཚང་བཅས་སུ་གནས་གཟིགས་སུ་ཕེབས་ཏེ། སྙིང་སྟོབས་གླིང་དང་ནོར་གླིང་སྔོན་འགྲོའི་སློབ་གྲྭ་དང་བྱིས་བཅོལ་ཁང་། གོ་པལ་པུར་བོད་ཁྱིམ་བཅས་སུ་འཚམས་གཟིགས་ཀྱིས་དགེ་སློབ་རྣམས་ལ་གསུང་བཤད། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་གཟིགས་སྐོར་དང་འབྲེལ། ནོར་གླིང་ཁ་ཐོར་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད། ད་ག་ནང་བཞིན་ལྕམ་མོ་འདྲ་བོད་མིའི་ཚོང་པ་རྣམས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། གཞན་ཡང་ད་རིང་ཕྱི་ཚེས་29་རེས་གཟའ་པ་སངས་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚམས་གཟིགས་ཀྱིས་དགེ་སློབ་རྣམས་ལ་གསུང་བཤད་དང་། རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་བཅས་སུ་གཟིགས་སྐོར་དང་འབྲེལ། རྡ་ས་ས་གནས་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། རྡ་ས་ཁུལ་གྱི་རིག་གཞུང་དང་ཤེས་ཡོན་ལྟེ་གནས་ཁག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་མི་རབས་གཞོན་པ་ཚོས་བོད་དོན་འཐབ་རྩོད་ལ་ཁུར་མཉམ་ལེན་དགོས་པའི་གནད་འགག། བོད་མིའི་སྒྲིག་འཛུགས་ནས་བོད་མིའི་སྤྱི་ཚོགས་བདེ་དོན་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དེབ་སྐྱེལ་ཡོད་པའི་བོད་མིའི་ཚོགས་སྡེ་དང་རིག་གཞུང་ལྟེ་གནས་ཁག་ཚགས་ཚུད་དང་སྲ་བརྟན་ཡོང་སླད། གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་གཞིར་བཟུང་ཕྱི་དངུལ་ལེན་ཕེབས་སྒྲིག་གཞི་དང་འབབ་ཁྲལ་ཁྲིམས་སྒྲིག་དགོངས་དོན་ལྟར་ལག་བསྟར་འཐུས་ཚང་དགོས་པའི་ལམ་སྟོན་གནང་ཡོད་པ་རེད། འདི་དང་སྦྲགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་ཁུལ་གྱི་ཉིན་གྲངས་བཞིའི་རིང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པ་དང་། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་དང་། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་རྣམ་གཉིས་ལྷན་བཅར་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་66་འཁོར་བའི་དུས་དྲན་དང་། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལ་རྐང་གྲུག་གླུ་གཞས་དང་གཏམ་བརྗོད་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་རྒྱ་ལུ་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་བོད་ཀྱི་ཟློས་གར་ཚོགས་པའི་གར་གླུའི་རིག་རྩལ་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་66་འཁོར་བའི་དུས་དྲན་དང་བསྟུན་ཆེད། ཕྱི་ལོ་2025་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་དང་གཏམ་བརྗོད་འགྲན་བསྡུར་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ལོའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་བརྗོད་གཞིའི་འོག་ནས་འཁྲབ་གཞས་དང་རྐྱང་གཞས། གཏམ་བརྗོད་བཅས་འཁྲབ་སྟོན་གནང་བར་བསྔགས་བརྗོད་དང་འབྲེལ། ཟློས་གར་ཚོགས་པ་དེ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་གལ་ཆེན་ཞིག་ཡིན་པར། ད་ཡོད་ཚོགས་པའི་ནང་ལ་ཞུགས་པའི་དགེ་ལས་སློབ་མ་ཚོས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་ལ་ཧུར་བརྩོན་གནང་དགོས་པའི་ལམ་སྟོན་གནང་འདུག། ཨ་ནི་མ་འོངས་པ་ཡིན་ནའི་ད་ང་ཚོའི་ངོས་ནས་ཚང་མ་ལོག་ད་འབད་བརྩོན་བྱེད་དགོས་ཡོད་རེད། ཟློས་གར་གྱི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རིག་གཞུང་དང་འབྲེལ་བ་ཡོད་པའི་འདི་ཡིན་དུས་ཙམ་པ་འདི་རྒྱུན་གནས་ཐུབ་ཡ་དང་ཚགས་ཚུད་ཡོང་ཡ་གི་ཆེད་དུ། ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་ཆ་ནས་འགན་འདི་འཁྱེར་བསྡད་ཡོད་རེད་ལ། ལྷག་པར་དུ་ད་དེ་འགན་འཛིན་དང་ཨ་ནི་དྲུང་ཆེ་དང་ཨ་ནི་ཟློས་གར་གྱི་ལས་བྱེད་རེད། དགེ་རྒན་རྣམ་པ་ཚོ་རེད། སློབ་ཕྲུག་རྣམ་པ་ཚོའི་ངོས་ནས་ད་འབད་བརྩོན་མུ་མཐུད་ནས་བྱེད་དགོས་ཡ་དང་། ཨ་ནི་ཏོག་ཙམ་ཞིག་མུ་མཐུད་ནས་བསྡད་ཐུབ་ན་ཡག་པོ་འདུག། ད་ཟློས་གར་ལ་ཡ་ལོ་ཁ་ཤས་ཕྱིན། ཨ་ནི་དེ་ནས་ཕར་ཐོན་ཕྱིན་བྱས་བྱེད་དུས་ད་གསར་དུ་འཛུལ་ཞུགས་བྱེད་མཁན་དེ་ཁག་པོ་འདུག་ཨ། སྔོན་མ་ཡིན་ན་ཟློས་གར་ཟེར་དུས་ཙམ་པ་ལ་ཡ་འཛུལ་ཞུགས་བྱས་ལ་འཚང་ཁ་འདྲ་བོ་ཞིག་ཡོད་རེད། ད་དེང་སང་འདྲ་བོ་བྱས་ན་ད་འཛུལ་ཞུགས་གསར་དུ་བོད་པ་གསར་དུ་འཛུལ་ཞུགས་བྱེད་མཁན་དེ་ཏོག་ཙམ་ཁག་པོ་འདྲ་བོ་ཆགས་བསྡད་ཤག། འདི་ཟློས་གར་གཅིག་པོའི་སྐད་ཆ་མ་རེད། སྤྱི་ཡོངས་ཀྱི་ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། སྐབས་དེར་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་བཅས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་རུ་ཁག་གཉིས་བར་ལ་འདི་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་དང་གཏམ་བརྗོད་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བཞིན་རྒྱ་ལུ་རུ་ཁག་ལ་ཐོབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་18་ནས་25་བར་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་ཞིག་ཅོང་ཏར་བོད་ཁྱིམ་དུ་གོ་སྒྲིག་ཞུས་ཡོད་པ་དང་། རིགས་ལམ་འདུ་འཛོམས་ཆེན་མོ་འདིའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ནང་པའི་ཚད་མ་རིག་པའི་བྱུང་རིམ་དང་བྱེ་བྲག་ཏུ་བོད་ལ་དར་ཁྱབ་བྱུང་རིམ་སྐོར་ལ་གསུངས་ཤིང་། དེ་སྔ་ཕྱི་ལོ་2009་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རིག་གི་ཚོགས་ཆེན་སྐབས་དེང་དུས་ཀྱི་ཤེས་ཡོན་ནང་ལ་རིགས་ལམ་གྱི་སློབ་ཁྲིད་ཀྱི་ཐོག་ནས་ལེགས་སྐྱེས་འབུལ་རྒྱུ་གོ་བསྡུར་གནང་དགོས་པའི་བཀའ་སློབ་དགོངས་དོན་བཞིན། ཕྱི་ལོ་2012་ནས་བཟུང་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་འདི་ཉིད་གོ་སྒྲིག་གནང་བཞིན་ཡོད་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་རིགས་ལམ་གྱི་ཐོག་ནས་ཤེས་བྱའི་གནས་གཞན་གྱི་ཐོག་ལ་སྦྱར་ནས་མགྱོགས་པོ་ཤེས་ཐུབ་པ་དང་། ཤེས་པ་དེ་ཡང་རྒྱུ་མཚན་མཚུངས་བསྡུར་བྱེད་ཐུབ་པ། བློ་ལ་ངེས་པར་བྱེད་ཐུབ་པ་བཅས་བྱུང་ན་རིགས་ལམ་སྦྱོང་བའི་ཐུགས་ཕན་གསོས་ཐུབ་ཀྱི་ཡོད་སྐོར་འགྲེལ་བརྗོད་ཡང་གནང་ཡོད་པ་ རེད། གཞི་རྩའི་ཟླ་བ་འདིའི་ཚེས་18ནས་25བར་འཚོགས་པའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་དེའི་དབུ་འབྱེད་མཛད་སྒོར་བྱམས་མགོན་བཀའ་སྡིངས་ཏཱའི་སི་ཏུ་རིན་པོ་ཆེ་མཆོག་དབུ་བཞུགས་གནང་ཡོད་པ་དང་། རིགས་ལམ་འདུ་འཛོམས་དེའི་ཐོག་ལ་འཛིན་རིམ་དྲུག་པ་ཡན་གྱི་སློབ་གྲྭ་ཁག་26ནས་སློབ་མ་ཁྱོན་198དང་ལྷན་བཅར་ལྟ་གྲུབ་དགེ་རྒན་རེ་མཉམ་ཞུགས་གནང་ཡོད་པ་རེད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་དང་། ད་དུང་མུ་མཐུད་སྐྱོང་བཞེས་ཡོང་བའི་གསོལ་འདེབས་ཞུ་རྒྱུར་དམིགས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2025ལོའི་ཟླ་བ་བདུན་པའི་ཚེས་6ནས་ཕྱི་ལོ་2026ལོའི་ཟླ་བ་བདུན་པའི་ཚེས་5བར་བྱམས་བརྩེའི་ལོ་ཞེས་བོད་མིའི་འདུས་སྡོད་ས་གནས་ཁག་དང་། བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་གཞི་རྒྱ་ཆེ་བའི་ངང་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ད་རིང་གི་ལས་རིམ་འདིའི་ནང་ལ་སྦེལ་ཇམ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཨན་ཝར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཀརྨ་བསོད་ནམས་རྒྱ་མཚོའི་གླིང་ཆོས་ཚོགས་སུ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གདན་ཞུས་ཀྱིས། སྦེལ་ཇམ་གྱི་གྲོང་ཁྱེར་ཆེ་ཁག་དྲུག་ནས་བོད་མི་གཞོན་སྐྱེས་གཙོ་བོར་བྱས་པའི་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཕྱོགས་མཚུངས་སྦེལ་ཇམ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་འདི་ལོའི་སྤྱི་ཟླ་8པ་ནས་འགོ་འཛུགས་ཀྱིས་ཕྱི་ལོ་2026ལོའི་ཟླ་བ་བདུན་པ་བར་ཟླ་རེར་མི་གྲངས་50ལ་རིན་མེད་ཞལ་ལག་བགོ་འགྲེམས་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག། དེ་བཞིན་ཉེ་ལམ་ཕྱི་ཚེས་23ཉིན་སྦེལ་ཇམ་དུ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་དབུ་འབྱེད་དང་། མགོན་པོ་མཆོག་གི་མཛད་བརྒྱ་མཐོང་བ་དོན་ལྡན་གྱི་ཞལ་ཐང་འགྲེམས་སྟོན་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཡང་འཇར་མན་བོད་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་དང་འཇར་མན་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་དང་མཉམ་འབྲེལ་གྱི་ཐོག་ནས་ཉེ་ལམ་ཕྱི་ཚེས་23དང་24ཉིན་གྲངས་གཉིས་ཀྱི་རིང་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཐེངས་དང་པོ་བོད་ཀྱི་དུས་སྟོན་སྲུང་བརྩི་ཞུས་ཡོད་པ་དང་། དུས་སྟོན་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་། འཇར་མན་བོད་ཁང་དབུ་བརྙེས་ཏེ་ལོ་ངོ་20འཁོར་བའི་ཉིན་མོ་དང་བསྟུན་བྱས་སྲུང་བརྩི་ཞུས་པ་ཞིག་རེད་འདུག། རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ལ་མཚོན་ན། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་27ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་མ་ཎི་དང་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།